ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་ག་རེ་མེད་དེ་རྣམ་པ་ཚོ་ཚང་མ་ལོ་གི་ངའི་ཡུ་ཊུབ་གི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ན་རྣམ་པ་ཚོ་ཚང་མ་ལོ་ལ་འདི་educational purpose དང་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་སྤྱང་གྲུང་དང་གཟབ་གཟབ་རག་ན་བསམ་གྱི་འདུག་དེ་དང་མཉམ་དུ་ལ་འདི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ཨ་ནི་ལེ་སན་དང་སློབ་སྦྱོང་ཡང་རག་གི་རེད། ཚང་མ་ལོ་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ད་རིང་གི་དངོས་ཡོད་གནས་ཚུལ་འདི་ད་ལྟ་ཉེ་ཆར་རང་བྱུང་ཚར་རེད། འདི་ཏ་རིག་ག་ཚོད་བྱུང་ཤག་ལབ་པ་ཡིན་ན་2026་སྤྱི་ཟླ་3་པའི་ཏ་རིག་30་ལ་འདིའི་གནས་ཚུལ་འདི་བྱུང་ཤག་འདི་བྱུང་ས་ས་ཆ་འདི་ག་བ་ལ་རེད་ཤག་ལབ་པ་ཡིན་ན་ད་ང་རང་ཚོ་ལྡེ་ར་ལྡུན་གྱི་ཨ་ནི་རཱཇ་པུར་རོ་ཌི་ཡ་འོང་དེ་ལ་འདིའི་གནས་ཚུལ་འདི་བྱུང་ཤག་འདི་གཟའ་ག་ཚོད་བྱུང་ཤག་ལབ་ན་ད་ལྟ་གཟའ་ཟླ་བ་བྱུང་ཡ། དེ་རིང་ང་ཚོ་གཟའ་ལྷག་པ་རེད་དོ། ཨ་ནི་གཟའ་མིག་དམར་གཟའ་ཟླ་བ། འོན་ཏེ་སྐབས་ལ་འདིའི་གནས་ཚུལ་འདི་བྱུང་ཤག་ཨ་ནི་ཞོགས་པ་ཆུ་ཚོད་ག་ཚོད་ལ་བྱུང་ཤག་ལབ་ན། ཞོགས་པ་ཆུ་ཚོད་6་པ་ཡོལ་ནས་སྐར་མ་5་དེ་བ་ལ་མི་འདུག་ཞོགས་པ་སྔ་པོ་དེ་ལ་བྱུང་ཤག་ཡོད། ད་འདི་གནས་ཚུལ་འདི་ག་འདྲ་རེད་ཤག་ལབ་པ་ཡིན་ན། ཨ་ནི་ཞོགས་པ་ང་ཚོ་ཚང་མ་ལོ་ད་ང་ཚོ་ཝོག་འགྲོ་གི་ར་ཡ། ཝོག་འགྲོ་དུས་སྐབས་ལ་ཨ་ནི་ཉི་མ་གཅིག་ད་གཟའ་ཟླ་བ་འདི་སྐབས་དེ་ལ་ཡོད། ཨ་ནི་ཞོགས་པ་ཆུ་ཚོད་6་པ་ཡོལ་ནས་སྐར་མ་5་དེ་བ་ལ། ད་ལྟ་retired army brigadier ལབ་ཤག་ར། ཨ་ནི་ཁོ་རང་ལོ་ག་ཚོད་རེད་ཤག་ལབ་ན། ལོ་70་ནས་74་གི་བར་དེ་བ་ལ་རེད་ཤག་ཁོ་རང་སྔོན་མ་ཨ་ནི་ཨར་མི་ནང་ལ་འདུག་ཨར་མི་ནས་ད་ཁོ་རི་ཊ་ཡར་ཆགས་ཚར་འདུག་དམག་ཁང་ནས་ཁོ་མར་ཐོན་ཚར་འདུག་དེ་འདྲ་བྱེད་དུས་སྐབས་ལ་ད་ཁོ་ཞོགས་པ་སྔ་པོ་ང་ཚོ་མོར་ནིང་ཝོག་ལ་འགྲོ་གི་ཡོད་ཡ། འཆམ་འཆམ་འགྲོ་བའི་དེ་སྐབས་དེ་ལ་ཨ་ནི་ག་ཅི་ཤག་ལབ་པ་ཡིན་ན། ཨ་ནི་མོ་ཊ་གཉིས་ཡོད། ང་ཚོའི་གི་གྲལ་ལ་སོ་སོ་བྱས་ནས་ཡོད། གཅིག་གིས་གཅིག་གི་རྒྱབ་ལ་འགྲོ་ཡས་ཡོད། མོ་ཊ་གཅིག་ག་རེ་ཤག་ལབ་ན་ཚོན་ཁྲ་ནག་པོ། མོ་ཊ་གཅིག་ཚོན་ཁྲ་དཀར་པོ་རེད་ཤག་ཡོད། མོ་ཊ་དཀར་པོ་དེ་ག་རེ་ཤག་མིང་ལ་ཨ་ནི་ཕོར་ཅུ་ནར་རེད་ཤག་ཡོད། ཨ་ནི་མོ་ཊ་ནག་པོ་དེའི་མིང་ལ་སི་ཀོར་པི་ཡོ་རེད་ཤག་ཡོད། ཨ་ནི་ད་མོ་ཊ་ནག་པོ་བརྗོད་ར་སི་ཀོར་པི་ཡོ་དེ་གིས་ཨ་ནི་ད་མོ་ཊ་དཀར་པོ་ནང་ལ་ཕྱིན་མཁན་མི་བརྗོད་ར། ཁོ་ཚོ་ལ་ཨ་ནི་དེད་ཤ་ཞེ་པོ་བཏང་གི་འདུག་ཡ། གཉིས་ཀ་ཡི་མོ་ཊ་རྒྱུག་ནི་རེད་ད། མོ་ཊ་དཀར་པོ་དེ་མདུན་ལ་རྒྱུག་ཨ་ནི་མོ་ཊ་ནག་པོ་དེ་རྒྱབ་ལ་རྒྱུག་ཡས་ཅོ། འོ་དེ་འདྲ་བྱས་ནས་རྒྱུག་བྱས་ཨ་ནི་ད་ཕ་ཆུ་དེ་གི་ཁ་ཆུ་ལ་ན་མོ་ཊ་ནག་པོ་དེ་གིས་ཁོ་གི་མེ་མདའ་བཏོན་བྱས་ཨ་ནི་ད་ཁོས་གི་ད་མོ་ཊ་དཀར་པོ་དེའི་འཁོར་ལོ་ལ་གཞུས་ནས་ཁོ་མོ་ཊ་བཀག་ཡས་ཀྱི་ཐབས་ཤེས་བྱེད་འདུག་དེ་བྱེད་དུས་སྐབས་ལ་དེ་འདྲ་བྱེད་དུས་ཁོ་རང་གཉིས་ཆ་མོ་ཊ་གཉིས་དེ་དཔེ་མགྱོགས་པོ་རྒྱུག་འགྲོ་འདུག་ར། ད་ཁོ་རང་གཉིས་རྩལ་དེ་ག་རེ་དོན་དག་ལ་ཤོར་ཡིན་མིན་དེ་ད་ལྟ་སྐད་ཆ་དེ་གཙང་མ་མི་འདུག་ར་ཡ། ད་ལྟ་འདི་གི་ཐོག་ལ་ད་པུ་ལིས་དེ་ཚོས་ཀྱིས་ད་ཉེན་རྟོག་པ་ཁོ་རང་ཚོས་ཀྱིས་ཡང་ད་རྩད་གཅོད་བཏང་དང་བཏང་བཞིན་པ་རེད་ཤག་ར། མོ་ཊ་ནག་པོ་ནང་ལ་བྱེད་མཁན་མི་དེ་ཚོས་ཀྱིས་ཨ་ནི་ཁོ་རང་ཚོ་སན་རུཕ་ལབ་ཤག་ད། ང་ཚོ་མོ་ཊ་སྒང་ནས་མར་ཐོན་ཡོད་རྒྱུ་ཤག་ད་ཞེ་གོ་བྱེད་རྒྱུ་ཤག་འོ་དེ་ནས་མར་ཐོན་ནས་ཁོ་གིས་མེ་མདའ་གཞུ་ཡོད་ཟེར་ད། ཁོ་གིས་མེ་མདའ་གཞུ་དུས་སྐབས་ལ་ཨ་ནི་ད་མོ་ཊ་དཀར་པོ་དེ་ལ་གཞུ་དུས་སྐབས་ལ་ཏག་ཏག་ཁོ་ར་འདི་བར་དུ་དེ་ལ་ཨ་ནི་སུ་ལ་འཁེལ་ཤག་ལབ་ན་མེ་མདའ་གཅིག་འདི་ད་ལྟ་retired army ཤག་ད། འོང་འདི་ལ་ཨ་ནི་མེ་མདའ་གཅིག་འཁེལ་ཤག་ར། ཨ་ནི་ཁོ་ལ་མེ་མདའི་ནོར་འཁྲུལ་ག་རེ་གང་ཡོད་མ་རེད་ད། ཁོ་ཁོ་རང་ནམ་རྒྱུན་ང་ཚོ་ཡི་མོར་ནིང་ཝོག་ལ་འགྲོ་བསྡད་ཡོད། འགྲོ་དུས་སྐབས་ལ་ད་མོ་ཊ་གཉིས་དེ་ཁོ་རང་གཉིས་བར་ལ་ད་ག་རེ་འགྲིག་མེད་ན་ཡོད། ཁོ་རང་གཉིས་རྩོད་པ་ཤོར་དུས་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་གཅིག་གིས་གཅིག་ལ་ཕར་ཚུར་དེད་ཤ་བཏང་བའི་སྐབས་ལ་མེ་མདའ་དེ་འདྲ་མི་འདྲ་ཕར་ཚུར་གཞུ་རེས་རྩེ་བའི་སྐབས་ལ་འོ་དེ་དཀྱིལ་མ་ལ་ཨ་ནི་ད་མོར་ནིང་ཝོག་ལ་འགྲོ་བསྡད་མཁན་ད་སྤོ་བོ་དེ་ཨ་ནི་ཁོ་རང་ལ་དེ་འདྲ་མེ་མདའ་ཅིག་འཁེལ་ཤག་ཡོད། དེ་མེ་མདའ་འཁེལ་དུས་སྐབས་ལ་ཨ་ནི་ཁོ་ལ་མཇུག་ལ་ད་ང་ཚོ་མཐའ་མ་དེ་ལ་སྨན་ཁང་ལ་བསྐྱལ་ཚང་མ་བྱེད་འདུག་ཡ། འོ་དེ་ད་retired army དེ་ལ་ཡོད། སྨན་ཁང་ལ་བསྐྱལ་ཚང་མ་བྱེད་ས་ཡི་གཞུག་གུ་ལ་ཡང་ཁོ་ལ་ད་སྨན་བཅོས་དེ་འདྲ་བྱེད་པའི་སྐབས་ལ་ཁོ་ཨ་ནི་མཐའ་མ་དེ་ལ་གྲོངས་ཤག་ཡོད། འོ་དེ་འདྲ་བྱས་ནས་ཨ་ནི་ད་དེ་སྤོ་བོ་དེ་ད་གྲོངས་ཤག་ར། ད་ཨར་མི་དེ་ཡོད། དེ་འདྲ་བྱེད་དུས་ཡ་ད་མོ་ཊ་ནག་པོ་དེ་ཡིན་མི་དེ་མཐའ་མ་དེ་ལ་མོ་ཊ་དཀར་པོ་དེ་ལ་མེ་མདའ་དེ་འདྲ་གཞུས་ཡོད། དེ་འདྲ་བྱེད་དུས་སྐབས་ལ་མཐའ་མ་དེ་ལ་མོ་ཊ་དཀར་པོ་དེ་ཁོ་ཁོ་རང་ནི་ང་ཚོ་གི་གཅིག་ལ་མེ་མདུང་ཁ་རྒྱག་ས་ཆ་གཅིག་ལ་ཡོད། མདུང་ཁ་རྒྱག་བྱས་འདི་ནང་ལོགས་ལ་ད་ཁོ་རང་ཚོ་པབ་ལིག་དང་ད་འདི་མིག་གིས་མཐོང་མཁན་བྱུང་ར། འོ་འདི་སྐབས་ལ་ལའིབ་མཐོང་མཁན་བྱུང་ར། ཁོ་རང་ཚོ་གཡས་གཡོན་ལ་མི་ཉེ་འཁོར་ལ་ཡོད་པའི་དེ་ཚོ་གི་ཁོ་ཚོ་མི་གཅིག་གིས་ག་ལབ་ཀྱི་འདུག་ལབ་པ་ཡིན་ན་ར། ཨ་ནི་འོ་འདི་མོ་ཊ་ནག་པོ་ནང་ལོགས་ནས་མི་ཁ་ཤས་ཤིག་ཐོན་བྱས་ཁོ་རང་ཚོས་ད་ལག་ཆ་ད་དེ་ཚོ་ག་རེ་འཁྱེར་ཡོད་ན་ཡོད་མོ་ཊ་ནང་། འོ་དེ་ཚོ་འཁྱེར་བྱས་ཨ་ནི་ད་མོ་ཊ་དཀར་པོ་ནང་བསྡད་མཁན་ད་མི་དེ་ཚོ་ཡོད་ར། ཁོ་ཚོ་ལ་ཨ་ནི་མང་པོ་ཞིག་ད་གཞུས་སོང་ལབ་ཀྱི་འདུག་ཡོད། ང་ཚོ་ཡི་ད་ག་རེ་ཡིན་ན་ཁོ་རང་ཚོ་ལག་ཆ་ག་རེ་འཁྱེར་ཡོད་དེ་ཡོད། དེ་མང་པོ་ཞིག་གཞུས་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་ཁོ་རང་ཚོ་ཡང་ནད་པ་ཆགས་ཡོད་ས། ད་ནད་པ་ཆགས་དུས་སྐབས་ལ་ཨ་ནི་ད་ཁོ་ཚོས་ཀྱི་ད་མི་དེ་ཚོ་ཡང་ད་ལྟ་སྨན་ཁང་ལ་ཡོད་རེད་ལབ། ད་ཁོ་ཚོ་མེགས་ཡོད། མེགས་ཧོ་སི་པི་ཊལ་ལ་ཨ་ནི་ད་ཕ་གི་ལ་ཡོད་རེད་ལབ་ནི་དེ་འདྲའི་ད་མི་གཅིག་གིས་ལབ་ཀྱི་འདུག་ར། ཁོ་རང་ཚོ་ཨའི་ཝིཊ་ནེས་བྱེད་མཁན་ཅིག་ར། འོ་འདི་གི་ད་དེ་འདྲའི་འདྲ་བོ་འགྲེལ་བཤད་ཅིག་རྒྱག་གི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ལྟ་འདི་གནས་ཚུལ་དེ་འདྲའི་ཅིག་ད་ལྟ་གཟའ་ཟླ་བ་ལ་བྱུང་བཞིན་ཡོད། ད་ལྟ་ངས་འདི་བཤད་དགོས་ཡ་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། དེང་སང་ཡོད་ད་མི་ཚང་མ་སོ་སོ་གཟུགས་པོ་ལ་དོ་སྣང་སྤྲད་བྱས་ཨ་ནི་ད་ཞོགས་པ་སྔ་པོ་སྔ་པོ་ཚང་མ་ལོ་ཝོག་ལ་ཐོན་གྱི་ཡོད་རེད་ད། འཆམ་འཆམ་བྱེད་ག་འགྲོ་གི་ཡོད་རེད། ཞོགས་པ་སྔ་པོ་ཡ་གོམ་པ་རྒྱག་ནི་ཡོད། དེ་བྱེད་དུས་སྐབས་ལ་ཡིན་གཅིག་མིན་གཅིག་ང་ཚོའི་གི་ཕྱི་ལོགས་ཐོན་པའི་སྐབས་ལ་ཡོད། ཡིན་གཅིག་མིན་གཅིག་ང་ཚོའི་གི་དོ་སྣང་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་གི་ཞོགས་པ་སྔ་པོ་སྔ་པོ་ཁག་པོ་ཞིག་མི་འདུག་གཡས་གཡོན་ལ་མོ་ཊ་མི་འདུག་ཁག་པོ་ཞིག་མི་འདུག་བསམ་ནས་མི་དེ་ང་ཚོའི་གི་རྣ་བ་གཡེང་ནས་སོ་སོ་བད་ཁོ་ར་ལྷོད་ཡངས་བྱས་ནས་དེ་འདྲའི་གོམ་པ་རྒྱག་ནས་ཁ་ཐུག་རང་རེ་འགྲོ་བསྡད་པ་ཡིན་ན། ཡང་དེ་འདྲའི་ཡང་གནས་ཚུལ་ཆགས་མི་སྲིད་པ་མི་འདུག་ཡ། ཞོགས་པ་སྔ་པོ་ཡིན་ན་རེད། ཡང་དེ་མིན་པ་གི་ནམ་རྒྱུན་དུ་སོ་སོ་མི་འདུག་ལམ་ལ་ཡར་མར་འགྲོ་ཡ་དེ་འདྲའི་སྐབས་ལ་ཁྲོམ་ལ་འགྲོ་ཡ་སྐབས་ལ་ཡིན་ན་རེད། ག་བ་ལ་ཡིན་ན་འགྲོ་ཡ་སྐབས་ལ་ཡང་སོ་སོ་གི་ཡིན་གཅིག་མིན་གཅིག་ང་ཚོ་གི་24/7་ཡོད། ང་ཚོ་གི་ཡིན་གཅིག་མིན་གཅིག་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་རེད་ཤག་མིག་ཨམ་ཅོག་ག་རེ་ཡིན་ན་ཚང་མ་མི་འདུག་ཕར་བཏང་བྱས་དོ་སྣང་སྤྲད་དགོས་གལ་ཆེན་པོ་ཆགས་ཀྱི་འདུག་ཡ། གང་ཡིན་ཟེར་ན་ཐོབ་རྒྱག་གོ་རྒྱག་དེ་འདྲའི་མོ་ཊ་སླེབས་ཐོབ་རྒྱག་གོ་རྒྱག་ང་ཚོ་གི་ག་རེ་ཡིན་ན་མིས་ཧེ་པ་ནིང་ལབ་དེ་བྱུང་མི་སྲིད་པ་མ་རེད། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་སྐབས་རེ་ཡང་དེ་འདྲ་ཡང་བྱུང་གི་འདུག་ཡ། ཁ་ཤས་ཀྱིས་ང་ཚོ་ཁ་ལོ་ལམ་ལ་འགྲོ་བསྡད་པའི་སྐབས་ལ་ཡང་ང་རང་ཚོ་སེམས་པ་ལ་དེ་འདྲའི་ལམ་ཟུར་དེ་ཡང་འགྲོ་གི་ཡོད་བསམ། ཨ་ནི་དེ་བ་ནི་ང་ཚོ་ཡི་ད་ཊྲག་དེ་འདྲ་ཆེན་པོ་དེ་འདྲ་ད་ཁོ་མར་འགྲོ་གི་རེད། ད་ཁོ་རང་ལམ་ཁ་ནས་ཡོད། ལམ་ཁ་ནས་འགྲོ་གི་ཡོད་རེད། ཡིན་ན་ཡང་ཁོ་རང་གི་མོ་ཊ་ནང་ལོགས་ཅ་ལག་མང་པོ་ཡོད་དུས་ཙམ་ཅིག་ལ་ཁོ་ཨེ་འདྲས་ང་ཚོ་ཡི་མོར་དེ་འདྲ་བསྐོར་གི་དང་ང་ཚོ་གབ་དེ་འདྲ་དེ་འདྲས་བསྐོར་བའི་སྐབས་ལ་ཡང་ཁོ་ཅ་ལག་དེ་ཚོ་རྦད་ཁོ་རང་འདི་འཇུག་སྒོ་དེ་མ་འཁྱོལ་ནས་ཁོ་མར་རིལ་འགྲོ་འདུག་ཨ་ནི་མི་དེ་འགྲམ་ལ་ཡོད་མཁན་དེ་སྒང་ལ་མར་འཛག་འགྲོ་འདུག་མོ་ཊ་གི་འཁྲིས་འཁྲིས་ལ་དེ་འདྲས་འགྲོ་ཡ་མི་འདུག་ར། ང་རང་ཚོ་མོ་ཊ་བཏང་མཁན་ཡིན་ན་རེད། ང་ཚོ་སྦག་སྦག་བཏང་མཁན་ཡིན་ན་རེད་ཡོད། ཡང་གཡས་གཡོན་དེ་བ་ལ་མོ་ཊ་དེ་འདྲས་བཀག་ནས་བཞག་གི་དང་ང་ཚོ་ལམ་ཁ་ཟུར་དེ་བ་ལ་ཡོད། ཁོ་ཚོ་དེ་འདྲས་བཀག་ནས་བཞག་པའི་སྐབས་ལ་ང་ཚོ་ཡི་ཕ་གིར་མོ་ཊ་ད་སྦག་སྦག་ད་ག་རེ་བཏང་ལུགས་ཡོད་ན་སོ་སོ་སི་པིཌ་བཏང་འགྲོ་གི་རེད་ད་ར། འགྲམ་ལ་ཧོབ་ཏ་ཧ་ལ་ཕ་གི་མོ་ཊ་དེ་ང་ཚོ་ད་བཀག་ནས་བཞག་ཡོད་ཤག་ར། ཁོ་ནང་ལོགས་བསྡད་མཁན་མི་དེ་གིས་ཁོ་རང་སྣང་བ་ཡེངས་དུས་སྐབས་ལ་ཨ་ནི་མོ་ཊ་དེ་སྒོ་ཨེ་འདྲས་ཕྱེ་དུས་སྐབས་ལ་ང་ཚོ་སྦག་སྦག་དེ་ནས་སླེབས་ཡོད་ན་ཨ་ནི་ཨེ་འདྲས་ཞིག་རྡུང་ཁ་རྒྱག་དུས་སྐབས་ལ་སྒོ་དེ་མཉམ་དུ་ལ་སོ་སོ་རྡུང་ཁ་རྒྱག་ཡ་ཅོག་ཤུགས་ཆེན་པོ་དེ་འདྲས་ཀྱི་ཡང་གནས་ཚུལ་ཁ་ཤས་ཆགས་འདུག་དེ་འདྲ་བྱེད་དུས་འདི་ལ་ཡང་དོ་སྣང་སྤྲད་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་ཡོ་ང་ཚོ་མཚན་དེ་བ་ལ་ང་ཚོ་ད་ཡར་མར་འགྲོ་གི་ཡོད་ན་ད་ར། ང་ཚོ་ད་གོམ་པ་རྒྱག་འགྲོ་མཁན་དེ་འདྲ་འདུག་ཡ། ཁོང་ཚོ་མི་འདི་གོམ་པ་རྒྱག་འགྲོ་བའི་སྐབས་ལ་ཡོ་རྣམ་པ་ཚོས་ག་ཅི་འོ་འདུག་ལབ་ན་ར། སོ་སོ་གི་ང་ཚོ་གི་ཁ་ཤས་དོ་ལོ་ལ་ཡོ་ཏིས་ང་ཚོ་ཁ་ལོ་ད་དགོང་དག་དེ་བ་འགྲོ་བའི་སྐབས་ལ་ཡོ། གློག་འགྲོ་འབར་ན་ཏིས་ཡོད་རྒྱག་མཁན་དེ་འདྲ་ཡོད་ཁ་ཤས་དོ་ལོ་དེ་འདྲ་འདུག་དེ་འདྲ་གྱོན་དགོས་བསམ་གི་འདུག་ར། ད་གལ་སྲིད་འདི་མིན་པ་ཡིན་ན་ད་ར་མང་ཆེ་བ་ལ་ཡོ། སོ་སོ་གི་བེསི་ཊི་ཨོབ་ཤན་དེ་ག་རེ། ཊོར་ཆི་འཁྱེར་འགྲོ་ན་འགྲིག་གི་རེད་དོ། ཊོར་ཆི་འཁྱེར་མིན་པ་ཡིན་ན་ང་རང་ཚོ་མོ་བལ་ཊོར་ཆི་ཤོག་མོ་བལ་ཊོར་ཆི་ད་ཡོད་ར་ཚང་མ། འོ་འདི་ཨོན་བྱས་ནས་འགྲོ་འདུག་ར། ལམ་ཁ་དེ་བ་ལ་ང་ཚོ་ཡི་ད་ལམ་ཁ་ཀྲོ་སི་བྱེད་པའི་སྐབས་ལ་ཡོ། ང་ཚོ་ལམ་ཁ་དེ་ནི་ཕར་འགྲོ་བསམ་ན་དཀྱིལ་མ་ད་མོ་ཊ་འགྲོ་ར། ཀྲོ་སི་བྱེད་པའི་སྐབས་ལ་ཡིན་གཅིག་མིན་གཅིག་ང་ཚོ་ཡི་ཊོར་ཆི་འགྲོ་འབར་གྱི་ཡོད་ན་རེད། ཡང་མིན་ན་ང་ཚོ་ཡི་ཁ་ལོ་ད་སོ་སོ་མོ་བལ་གྱི་ཊོར་ཆི་འགྲོ་འབར་ནས་དེ་འདྲས་མ་འགྲོ་བ་ཡིན་ན་ད་ར་ཡ། ཕ་གི་ནི་མོ་ཊ་སླེབས་མི་འདུག་བསམ་ང་རང་ཚོ་ཨེ་འདྲ་རང་ཁ་ཐུག་འགྲོ་ག་ཕྱིན་ན། ཨ་ནི་ཕར་ཕྱོགས་དེ་གིས་ཕར་ཕྱོགས་མཐོང་གི་མ་རེད། ང་ཚོ་ལམ་ཁ་ལ་མི་འགྲོ་མཁན་ཞིག་དང་དགོང་དག་མཚན་ལ་ལན་ད་གང་ཡིན་ཟེར་ན་ནག་ཁུང་ནག་རྐྱང་མཐོང་གི་འདུག་ཡོད། ང་རང་ཚོ་ཡིན་ན་སྦག་སྦག་བཏང་བའི་སྐབས་ལ་ཡོད། དུས་ནི་མི་དེ་འདྲ་འགྲོ་སྟངས་ར་ཁོ་ཚོས་ཀྱིས་ང་ཚོ་ཁ་ལོར་ཡོད་བྱེད་ཀྱི་ཅ་ལག་ཅི་མེད་ན་ད་ར་དོ་ལོ་དང་ཡང་ཊོར་ཆི་དང་མོ་བལ་ཊོར་ཆི་ཡིན་ན་རེད། ང་ཚོ་ཊོར་ཆི་ཆེན་པོ་ཡིན་ན་དེ་འདྲ་ག་རེ་གང་མེད་ན་ར་འཁྲིས་ལ་རྦད་སླེབས་ན་མ་གཏོགས་ཅིག་མཐོང་གི་མི་འདུག་ཡ། ཕར་ཕྱོགས་མི་དེ་འདྲ་ཀྲོ་སི་བྱེད་ཡོད་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་རྡུང་ཁ་རྒྱག་ཡ་གི་ཉེན་ཁ་བརྒྱ་ཆ་100་ནས་ལབ་ན་བརྒྱ་ཆ་90་ཉེན་ཁ་འདུག་ར། ཨ་ནི་ང་རང་གི་ཉམས་མྱོང་ཡང་དེ་འདྲས་ཅིག་བསགས་སོང་ར། དེ་དང་མཉམ་དུ་ལ་ཨ་ནི་ང་རང་ཚོ་གོམ་པ་རྒྱག་པའི་སྐབས་ལ་ཡིན་གཅིག་མིན་གཅིག་ངས་ལབ་ས་ལམ་དེ་ཕར་ཚུར་ཀྲོ་སི་བྱེད་པའི་སྐབས་ལ་ང་ཚོ་ཊོར་ཆི་འདྲ་བོ་དང་ཡང་ན་ང་ཚོ་དོ་ལོ་དེ་ཡོད་རྒྱག་མཁན་འདྲ་བོ་དང་ཡང་མིན་ན་ནི་ང་ཚོ་ཡི་མོ་བལ་ཊོར་ཆི་དེ་ཚོ་སྤར་ནས་འདྲས་འགྲོ་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་ཡོད་འདུག་ད་རིང་བརྙན་ཐུང་ད་གམ་ཙམ་ཅིག་ཚང་མ་ལོ་ཨ་ནི་ཚང་མ་ལོ་ག་བ་ལ་བཞུགས་ཡོད་ན་ག་བ་ལ་ཕེབས་ཡོད་ན་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་། ཨ་ནི་བརྙན་ཐུང་གསལ་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་love you all my beautiful family. Bye.